འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་པ་2ནས་8བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཅིག་ཡོད། དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་3དང་སྤྱི་ཟླ་12པའི་ཚེས་15རེས་གཟའ་པ་སངས་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་ཆོས་བཤད་པ་དང་རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། སྨན་སྦྱོར་བྱ་བ། གཉེན་སྒྲིག་གམ་བག་མ་གཏོང་ལེན་བྱེད་པ། ཚོང་ལས་གསར་འཛུགས། སྨན་སྦྱོར་དང་གཏར་སྲེག་ས་བོན་གདབ་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་འགོ་འཛུགས་བྱ་བ། གན་སར་ལྡོག་པ། ཞི་དང་རྒྱས་པའི་ལས་རྣམས་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་བོད་ཚེས་3ནི་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུའི་སྐྱེས་སྐར་གཏོང་ཡག་དང་ཕྲུ་གུ་ཐོག་མར་ནང་ནས་ཕྱི་ལ་སྒོ་འདོན་མི་རུང་བ་ཡིན། བོད་ཟླ་11པའི་ཚེས་པ་4དང་སྤྱི་ཟླ་12པའི་ཚེས་16རེས་གཟའ་སྤེན་པ་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། དེ་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་གཡང་འགུགས་བྱེད་པ་དང་ནོར་སྒྲུབ་པ། རླུང་རྟ་དར་ལྕོག་འཛུགས་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཞིང་ལས་ས་བོན་འདེབས་པ། ཁྱི་གསོ་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་སྟག་དང་ཡོས་གླང་གསུམ་ལ་བཟང་བ་ཡོད། འོན་ཀྱང་ཕག་དང་བྱི་བ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་སྔ་དྲོ་ཆུ་ཚོད་7དང་སྐར་མ་48ནས་ཕྱི་དྲོ་ཆུ་ཚོད་6དང་སྐར་མ་30བར་བི་ཏི་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། ཁྱད་པར་དུ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པའི་འཛེམ་པ་གནང་དགོས། གལ་ཏེ་གནང་དགོས་འཁེལ་ཚེ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུའམ་ཐང་ག་བྱ་བ་དང་དེ་བཞིན་དུ་སྣང་ས་སྣང་བརྒྱད་ཀློག་ན་དེ་ཡི་ཉེས་པ་ལྡོག་ཐུབ། གཞན་ཡང་ཚེས་ཁོངས་ནང་དམག་གི་གནམ་སྒོ་འཁེལ་ཡོད་སྟབས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་གི་ལས་སོགས་འཛེམ་པ་གནང་དགོས། བོད་ཟླ་11པའི་ཚེས་པ་6དང་སྤྱི་ཟླ་12པའི་ཚེས་18རེས་གཟའ་ཟླ་བ་ཚེས་ཆ་འབྲིང་། འདིའི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་ལྷ་གསོལ་བྱ་བ་དང་དར་ཆེན་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། གཉེན་སྒྲིག་བྱེད་པ། རྒྱན་འདོགས་པ། ཚོང་ལས་གསར་འཛུགས། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཁྲུས་དང་སྐྲ་གཟེངས་བྲེག་པ། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བཅས་ལ་བཟང་བ་ཡོད། རེས་གཟའ་ཟླ་བ་ནི་ལོ་ཟླ་གཅིག་ལ་བཟང་བ་ཡོད། འོན་ཀྱང་མཁར་གྱི་གནམ་སྒོ་འཁེལ་བས་ཁང་པ་གསར་རྒྱག་དང་ཁང་པ་སྤོ་བར་སོགས་ལ་འཛེམ་པ་གནང་དགོས། ཐུགས་སྣང་དགོས་རྒྱུ་ལ་ཉིན་རྒྱབ་ཆུ་ཚོད་2དང་སྐར་མ་12ནས་ངན་པ་དགུ་འཛོམས་ཤར་བས་ལས་དང་བྱ་བ་ཅི་རུང་གསར་དུ་འགོ་བརྩམ་མི་རུང་། ངན་པ་དགུ་འཛོམས་ནི་བོད་ཚེས་6ལུག་གི་སྔ་ཆ་4ནས་ཚེས་པ་7རྟ་ཡི་སྔ་ཆ་2བར་ཡིན། ཕྱི་ཚེས་ལྟར་ན་སྤྱི་ཟླ་12པའི་ཚེས་18ཉིན་གུང་ཆུ་ཚོད་2དང་སྐར་མ་12ནས་ཕྱི་ཚེས་19སྔ་དྲོ་ཆུ་ཚོད་11དང་སྐར་མ་24བར་ཡིན། ལོ་ལྟར་ངན་པ་དགུ་འཛོམས་ཀྱི་དུས་ཚོད་ནི་འགྲོ་ཕན་སྨན་རྩིས་ཁང་གི་ལོ་ཐོ་རྒྱས་པ་དང་བསྡུས་པའི་ནང་ལ་ཁ་གསལ་བཀོད་ཡོད་པས་སེར་སྐྱ་མི་མང་རྣམ་པས་ཐུགས་སྣང་ཡོང་བར་ཞུ། ཉིན་སྔ་མ་ངན་པ་དགུ་འཛོམས་དང་ཕྱི་མ་བཟང་པོ་བཅུ་འཛོམས་ཟེར་ཏེ་སྤྲོ་སྐྱིད་གཏོང་བ་དང་གལ་ཆེའི་ལས་འགོ་བརྩམས་པ་སོགས་ང་ཚོའི་མིག་ལམ་དུ་མཐོང་བ་དེ་དག་ནི་བོད་ཀྱི་རྩིས་རིག་གི་དོན་མི་ཤེས་པའི་དབང་གིས་ཡིན། བཟང་པོ་བཅུ་འཛོམས་ཞེས་པ་རྟེན་འབྲེལ་དུ་ཁ་རྒྱུན་དུ་བཤད་སྲོལ་ཡོད་པ་ཙམ་ལས་དོན་དུ་བཟང་པོ་བཅུ་འཛོམས་ཞེས་པ་གཞུང་ལས་མ་གསུངས། བདུན་ཕྲག་འདི་ན་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་2དང་8། ཕྱི་ཚེས་14དང་20བཅས་ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།